རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གོ། དེ་ནས་ད་ལྟ་ངས་ཝིན་ཌོ་10པ་གི་ནང་ལ་སྨོན་ལམ་བོད་ཡིག་བླུགས་བཏང་ན་ཡང་དེ་འདྲ་ཁི་བོཌ་ནང་ལོགས་ནས་ཚུར་ལེན་ཤེས་གི་མི་འདུག་ལབ་གི་འདུག་ག་ཞིག་དེ་ངས་དེ་ལ་བརྙན་ཅིག་བཟོ་ཡིན། དང་པོ་ད་སྨོན་ལམ་བོད་ཡིག་དང་བོད་ཡིག་བླུགས་ཡས་དེ་ད་ང་ཚོ་གཅིག་པ་རེད། བླུགས་སྟངས་དེ་ཨིན་སི་ཊོལ་བྱས། ཁི་བོཌ་མཉམ་དུ་ཨིན་སི་ཊོལ་བྱས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། འདིའི་ནང་ལ་སར་ཆི་ནང་ལ་སོང་། སར་ཆི་ནང་ལ་ལེང་གུ་ཨེ་ཇི་ཟེར་འདི་ཅིག་མནན། ལེང་གུ་ཨེ་ཇི་དེ་གི་ལེང་གུ་ཨེ་ཇི་སེ་ཊིང་ཅིག་ཡོང་གི་འདུག་སེ་ཊིང་འདིའི་སྒང་ལ་མནན། སེ་ཊིང་འདིའི་སྒང་ལ་མནན་ཚར་བའི་རྗེས་ལ་ད་འདི་རེད། ཁོ་རང་ལ་ནས་ནང་ལོགས་ལ་ཁི་བོཌ་གསར་བ་ག་རེ་བླུགས་ན་ཆོག་ནི། སོ་སོ་རྒྱ་ཡིག་འདི་ཁོ་རང་དང་པོ་འདི་ན་འདི་ཡོང་འདུག་བ། ཨ་རི་གི་ད་ལྟ་ཡིན་ཅི་འདུག་འདྲ། ད་སྨོན་ལམ་བོད་ཡིག་འདྲ་བོ་ཡིན་ན་འདི་ནང་ལ་བདམས་ཡ་རེད། འདི་ཁ་ཤས་འདི་ནང་ལ་ཡོང་མེད་ན་སྒང་ནས་ནི་འདི་རེ་བདམས་དགོས་རེད། སྒང་ནས་འདི་ནང་ལ་ནི་གནོན་དགོས་རེད། དཔེར་ན། དབྱིན་ཡིག་ཟེར་ཡ་ཟེར་ན་ནི་ད་དབྱིན་ཡིག་རྣམ་པ་སྣ་ཚོགས་ཡོང་གི་འདུག་ད་འདི་ནང་འདི་བདམས་ཚར་འདུག་འདི་རེད་ཤག་ནི་ཡུ་ནི་སི་ཊེ་ཊི་ཁོང་འདི་རེད། ད་ག་རང་ཨ་རི་གི་བོད་ཡིག་དེ་དབྱིན་ཡིག་དེ་ནང་སླེབས་འདུག་དེ་མེད་པ་ཡིན་ན་འདི་ནས་ནང་འཇུག་བྱེད་དགོས་རེད། འདི་ནས་ནང་འཇུག་བྱེད་དུས་འདིའི་ནང་ལ་ནི་འདི་ནས་ཨིན་སི་ཊོལ་འདྲ་བོ། ད་དཔེར་ན་ངས་འདི་གཅིག་བླུགས་དགོས་ནས་དང་པོ་མེད་ཡ་ན་འདི་བྱས་ནས་རྟགས་རྒྱབ། ད་ནི་འདི་ད་མ་རང་ནས་གཞན་པ་དེ་བླུགས་ཚར་འདུག་དེའི་ཚབ་ལ་འདི་གཅིག་བླུགས་དགོས། ཨ་ནི་ནེག་སི་དང་ཨིན་སི་ཊོལ་བྱས། འོ་ད་ནི་དེ་ངས་འདར་རྟགས་གི་ཡག་པོ་ལས་གི་མེད་ཟེར། ད་གང་ལྟར་ཡོང་མ་སོང་གི་མི་འདུག་ཨ་ནི་འདུག་སེ་བྱས། ཨ་ལས་ལོ་སླེབས་འདུག་སླེབས་འདུག་དེ། སླེབས་འདུག་སླེབས་འདུག་ནི་ད་གང་མ་དེ་མེད་ཡིན་ན་འདི་འདྲའི་ད་ལས་འདུག་གོ་རེད་ནི། ད་ཡོད་ཚ་ནི་ད་ཁོ་རང་མི་དགོས་པ་ཡིན་ཚ་མི་དགོས་པ་ཡིན་ན་འདི་ནི་རི་མོ་ཅིག་བྱས་ན་མེད་པ་ཆགས་འགྲོ་རེད། ད་དེ་སྒང་ལ་ནི་འདི་སླེབས་ཚར་ཡི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན་འདི་ཨོབ་ཤན་ནང་འགྲོ་དགོས་རེད། ཨོབ་ཤན་ནང་ལོགས་ལ་སོང་སྟེ་ཨེ་ཌི་ཁི་བོཌ་ལབ་གི་འདུག་འདི་ནང་འགྲོ་དགོས་རེད། འདི་ནང་སོང་ན་ད་དཔེར་ན་སྨོན་ལམ་བོད་ཡིག་བླུགས་བཞག་ན་འདི་རེད། འདི་ལ་སྒང་ལ་སླེབས་འདུག་སྨོན་ལམ་བོད་ཡིག་སུམ་ཚེགས་ཀླད་ཀོར་1། ཡུ་ནི་ཀོ་ཌི་2། TCRC ཁི་བོཌ་རེད་འདུག་དེ་གཅིག་མནན་ཤོག་ད་ག་ནང་བདམས་ཚར་རེད། དེ་འོག་ལ་བདམས་ཚར་འདུག་ད་ག་རང་འགྲིག་ཚར་རེད། དེ་བདམས་ཚར་བའི་རྗེས་ལ་འདི་བ་ལ་ཡོང་དགོས་རེད། སྨོན་ལམ་བོད་ཡིག་འདི་ཡོང་དགོས་འདུག་ཨ་ནི་གཞན་པ་ཁྱོད་རང་ཨ་ནི་བོད་ནང་གི་ད་ལྟ་དེ་ཧི་མ་ལ་ཡ་འདྲ་བོ་གི་ད་ཁ་ཤས་ཡང་ཧི་མ་ལ་ཡ་ཡིག་ཟིག་ནི་འདུག་ཧི་མ་ལ་ཡ་འདྲ་བོ་ཡིན་ན་དེ་སྨོན་ལམ་བོད་ཡིག་དང་འདི་འདྲའི་བཀས་བཀོད་རྒྱུད་ལུགས་དགོས་མ་རེད། ཁྱོད་རང་ཧི་མ་ལ་གི་མཐེབ་གཞོང་རྟགས་ཤིག་དགོས་ན་འདིའི་སྒང་ལ་མནན། ད་ག་རང་ཁ་ཐུག་ཧི་མ་ལ་ཡའི་ནང་ནས་བཙལ་ན་འགྲིག་གི་རེད། འདི་ལ་བོད་ཡིག་གི་མནན་ན་ཡོང་གོ་བསམ་སོང་། བོད་ཡིག་གི་བོད་ལབ་བྱས་ན་ཡོང་གོ་བསམ་སོང་། འདི་བོད་ཡིག་ལབ་བྱས་ཡོང་འདུག་བོད་ཡིག་ཡོད་ན་བོད་ཡིག་གི་ཨ་ནི་བོད་ལབ་ན་ཡོང་གི་འདུག་ཨ་ནི་དེ་ཨིན་ཇི་གཅིག་པོ་མ་ཤེས་མེད་ན་ཨིན་ཇིའི་ནང་ལོགས་ལ་ནི། ཊི་བེ་ཊན་ལབ་ན་ཡོང་གི་རེད། དེ་གཅིག་མནན། ད་ག་རང་ནེག་སི་དང་ཨིན་སི་ཊོལ་བྱས། ད་ག་རང་སླེབས་ཚར་རེད། འདི་ལ་བོད་ཡིག་སླེབས་འདུག་འདི། དེ་ད་ལྟ་དེ་བོད་ནང་ལོགས་གི་ད་ལྟ་འདི་རེད་ཤག་ཧི་མ་ལ་ཡ་རེད་ཤག་འདི་སྨོན་ལམ་བོད་ཡིག་རེད། འོ་དེ་ཚོ་རེད་ཤག